ངམ་ངམ་ཟ་ང་དེ་གི་འགྲོ་མི་བོད་པའི་ལོ་གསར་ཐོན་ལ་ཉེ་བའི་སྐབས་དེ་ཡང་ང་ཚོའི་ལྡི་ལི་སའི་མཚོན་རྟགས་ཡིན་པ་ཆ་བཞག་ན་2025ལོའི་གི་བོད་པའི་ལོ་གསར་གི་ཐད་གཏོང་ཚོགས་ཆེན་དེ་འདྲས་ཅིག་འགོ་ཚུགས་འགྲོ་འདུག་བྱས་ཙང་ཐད་གཏོང་འདིའི་ནང་ལོགས་ཡིན་པ་ཆ་བཞག་ན་ལྷན་རྒྱས་ཚང་མས་དགའ་ཞེན་མང་ཤོས་གནང་ཡག་གི་ལྡི་ལི་སའི་གི་མཚོན་རྟགས་ཐོན་རྫས་སྤུས་དག་ཤོས་འདི་གའི་ཚང་མ་ལོ་ང་ཚོས་2025གི་ལོ་གསར་གི་ཕྱག་རྟགས་དེ་འདྲས་ཅིག་གྲ་སྒྲིག་བྱས་བཞག་ཡོད། ལྷན་རྒྱས་ཚང་མ་ལོ་དགའ་ཉེ་སྤུན་མཆེད་ལ་སྤྲད་མཁན་ཡིན་ནའི་རེད། ཡང་ན་སོ་སོ་ཡང་2025གི་ཕྱག་རྟགས་དེ་འདྲས་གསར་པ་ཅིག་གྲ་སྒྲིག་བྱས་ཡག་ཡིན་ནའི་རེད། ཚང་མ་དཔེ་མ་སྲིད་པའི་ཡག་པོ་འདུག་བྱས་ཙང་ཐད་གཏོང་འདིའི་ནང་ལོགས་ལ་ང་ཚོས་སྣུམ་རྩི་གདོང་སྒང་བྱུག་ཡག་ཡིན་ནའི་རེད། ང་ཚོའི་མཛེས་ཆོས་བྱེད་ཡག་གི་ཕྱག་རྟགས་ཡིན་ནའི་རེད། ད་དུང་ང་ཚོའི་དབུ་སྐྲའི་སྒང་གི་དེ་འདྲས་ཀྱི་ཕྱག་རྟགས་ཡ་ཚང་མ་ལོ་འདུག་ད་དུང་ང་ཚོས་ལྷན་རྒྱས་ལ་ཡ་2025ལྡི་ལི་སའི་མཚོན་རྟགས་ལ་ཡ་དགའ་ཞེན་དང་རྒྱབ་སྐྱོར་གནང་བའི་གི་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། ཐད་གཏོང་ནང་ལ་ད་དུང་ལྷན་རྒྱས་ལ་ཡ་ཕུལ་ཡག་གི་ཕྱག་རྟགས་མང་པོ་ཞིག་གྲ་སྒྲིག་བྱས་ཡོད། བྱས་ཙང་ལྷན་རྒྱས་ཀྱིས་ཐད་གཏོང་འདི་ནང་ལ་ཡང་ཡོང་ཡག་ཡིན་གཅིག་མ་བརྗེད་པ་གནང་རོགས། ཟླ་བ་གཉིས་པའི་ཚེས་པ་18དང་ཟླ་བ་གཉིས་པའི་གི་ཚེས་པ་19གི་ཆུ་ཚོད་དང་པོ་འགོ་འཛུགས་ཡག་རེད་ཤག་ལྷན་རྒྱས་ཚང་མ་ལོ་ལོ་གསར་བཀྲ་ཤིས་བདེ་ལེགས། 快手，拥抱每一种生活。